རྒྱལ་སྤྱིའི་གསར་འགྱུར་གསན་ཡག་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026་ཕྱི་ཟླ་4་པའི་ཚེས་16་རེས་གཟའ་ཕུར་བུ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ཨོ་སི་ཁྲུ་ལི་ཡ་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཨོ་སི་ཁྲུ་ལི་ཡ་ཤར་ལྷོའི་ཁུལ་དུ་ཡོད་པའི་མངའ་སྡེ་ཝིག་ཊོ་རི་ཡ་ཞེས་པའི་ས་ཆ་གི་ལོང་ཞེས་པ་དེའི་ནང་ལོགས་སྣུམ་གྱི་བཟོ་གྲྭ་ཞིག་འདུག་འོང་དེ་ཡིན་ན་མེ་དྲག་ཐེབས་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ད་ལྟ་རྒྱལ་སྤྱིའི་གསར་ཁང་ནང་ག་རེ་མཉམ་སྤྱོད་བྱས་འདུག་ལབ་ཡིན་ན། ལོ་རྒྱུས་ནང་བྱུང་མྱོང་མེད་སྐྱོ་ཅིག་གི་གནས་ཚུལ་ཅིག་བྱུང་བྱས་ཡིན་ན། ཨོ་སི་ཁྲུ་ལི་ཡ་གི་སྣུམ་གྱི་བཟོ་གྲྭ་ཅིག་མེ་དྲག་ཐེབས་རེད། དེ་ཡིན་ན་ཨོ་སི་ཁྲུ་ལི་ཡ་གི་ཝིག་ཊོ་རི་ཡ་ཞེས་པའི་མངའ་སྡེ་དེའི་གི་གི་ལོང་ཞེས་པའི་ས་ཆ་ཞིག་འདུག་པ། འོང་དེ་ལ་ཡོད་པའི་སྣུམ་གྱི་བཟོ་གྲྭ་རྙིང་མ་ཤོས་མ་རེད་ས། ཨོ་སི་ཁྲུ་ལི་ཡ་ནང་ལོགས་ལ་ཨོ་སི་ཁྲུ་ལི་ཡ་གི་སྣུམ་དེ་ནི་མང་ཆེ་ཅིག་རྒྱལ་ཁབ་གཞན་པ་ལ་བསྙད་ནས་ཚུར་བཏོན་བྱས་ནི་དབོར་འདྲེན་བྱས་བྱས་བེད་སྤྱོད་གཏོང་དགོས་རེད་ཟེར་བ། ད་ལྟའི་ཆ་ནས་ཨོ་སི་ཁྲུ་ལི་ཡ་ནང་ལོགས་ལ་སྣུམ་གྱི་བཟོ་གྲྭ་གཉིས་ཡོད་ས། གཉིས་ནང་ནས་ད་ལྟ་གི་ལོང་ཨོ་ཨིལ་རི་ཕའི་ན་རི་ལབ་ཞིག་འདུག་ག་འོང་དེ་ཡིན་ན་གཅིག་ཆགས་བསྡད་ཤག་ད་གཅིག་ཡོད་སྐྱོ་དེ་ཡིན་ན་ཁ་སང་སྤྱི་ཟླ་4་པའི་གི་ཚེས་15་ཟེར་བ། འོང་དེ་དུས་ཀྱི་ཉིན་མོ་དེ་ལ་ཨ་ནི་མེ་དྲག་ཐེབས་ཤག་བྱས་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་ཤག་ཁ་སང་ཨོ་སི་ཁྲུ་ལི་ཡ་ནང་ལོགས་ཀྱི་སྣུམ་གྱི་བཟོ་གྲྭ་མེ་དྲག་ཐེབས་སྐྱོ་དེ་ཡིན་ན། ཨོ་སི་ཁྲུ་ལི་ཡ་གི་ཝིག་ཊོ་རི་ཡ་ཞེས་པའི་མངའ་སྡེ་དེ་གཅིག་པོ་སྐྱོན་མ་བརྒྱབ་བྱས་ཁོ་རང་ཚོའི་རྒྱལ་ཡོངས་ཁོ་རང་ལ་དཀའ་ངལ་ཆེན་པོ་འཕྲད་ཀྱི་རེད་ལབ་ཀྱི་འདུག་ག་ཅི་ལབ་ཡིན་ན་ད་ལྟའི་ཆ་ནས་ཨི་རན་དང་ཨ་རི་གི་དམག་དེ་མཇུག་བསྡུས་མེད་པ་བྱས་ཨོ་སི་ཁྲུ་ལི་ཡ་ལ་ཡོད་པའི་སྣུམ་གྱི་བཟོ་གཉིས་ཡོད་སྐྱོ་ནང་ནས་གཅིག་དེ་མེ་དྲག་ཐེབས་ཙང་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་རེད་བྱས་བྱས་སེམས་འཚབ་ཆེན་པོ་ཅིག་ཆགས་བསྡད་ཤག་ད་ལྟ་རྒྱལ་སྤྱིའི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན། སྣུམ་བཟོ་ས་ཇོ་མར་བའི་གི་ལོང་ཨོ་ཨིལ་རི་ཕའི་ན་རི་ལབ་ཀྱི་བཟོ་གྲྭ་དེ་ཡིན། མེ་དྲག་ཐེབས་ཡས་ཀྱི་རྒྱུ་མཚན་དེ་ག་རེ་འདུག་བཤད་པ་ཡིན་ན། ཁོ་ཚོས་དེ་ནས་ན་འཕྲུལ་ཆས་འཕྲོ་བརླག་འགྲོ་བྱས་རླངས་རྫས་དེ་ཐིགས་པ་མང་པོ་བརྒྱབ་ཤག་ས། ཐིགས་པ་མང་པོ་བརྒྱབ་པའི་རྐྱེན་བྱས་ཡིན་ན་ཁོ་རང་ཁོ་རང་མེ་འབར་ཡས་བྱུང་བ་འོང་དེ་རེད་ཤག་མ་གཞི་མི་འདྲས་ཅིག་བྱེད་སྐྱོ་འབྱོར་བ་འོང་དེ་མ་རེད་ཤག་ལབ་པའི་རྐང་བཙུགས་ནས། མི་ལ་གོད་ཆག་བྱུང་རྒྱུ་གལ་སྐུ་ཞིག་མི་འདུག་ད་ལྟའི་ཆ་ནས་ཡིན་ན་མེ་བསད་བྱས་རེད་པ། ལས་ཁུངས་སུ་མར་བའི་བཟོ་གྲྭ་དེ་ཚང་མ་ལོ་སྒོ་བརྒྱབ་པ་རེད་ས་ལས་ཀ་བྱས། ད་ཨོ་སི་ཁྲུ་ལི་ཡ་གི་དེ་རིང་གི་སྣུམ་གྱི་བཟོ་གྲྭ་དེ་མེ་དྲག་ཐེབས་དེ་གལ་གནད་ཆེན་པོ་རེད་ལབ་དགོས་ཡ་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། ཝིག་ཊོ་རི་ཡ་ཞེས་པའི་མངའ་སྡེ་དེའི་གི་སྣུམ་50%་ཡོད་རེད་པ། འོང་དེ་དེ་ནས་བཟོ་གྲྭ་དེ་ནས་བཏོན་དགོས་རེད་ས། དེ་ནས་ཨོ་སི་ཁྲུ་ལི་ཡ་ཁྱོན་ཡོངས་ཀྱི་10%་དེ་བཟོ་གྲྭ་དེ་ནས་དབོར་འདྲེན་བྱེད་དགོས་རེད། འོང་དེ་རྐྱེན་བྱས་ན་བཟོ་གྲྭ་དེ་ཧ་ཅང་གི་གལ་གནད་ཆེན་པོ་ཅིག་ཆགས་བསྡད་ཤག་ད་ལྟའི་ཆ་ནས་དམིགས་བསལ། བཟོ་གྲྭ་དེ་ནས་ཡིན་ན་ཨོ་སི་ཁྲུ་ལི་ཡ་ནང་ལོགས་ལ་སྣུམ་ག་འདྲས་བཏོན་དགོས་རེད་ལབ་ཡིན་ན། དང་པོ་དེ་པེ་ཊྲོལ་ལབ་ཡས་དེ་རེད་ཤག་རེད་པ། གེ་སོ་ལིན་ཟེར་གྱི་འདུག་པ། མོ་ཊ་དང་དེ་འདྲ་ལ་བེད་སྤྱོད་བཏང་ཡས་བྱས། དེ་ནས་ཌི་ཟེལ་ལབ་ཡས་དེ་སྤྱི་སྤྱོད་རླངས་འཁོར་དང་ཊྲག་ཟེར་གྱི་འདུག་པ། ཅ་ལག་དབོར་ཡས་མོ་ཊ་ཆེན་པོ་དེ་ཚོར་བེད་སྤྱོད་བཏང་ཡས་བཏོན་དགོས་རེད་ས། དེ་ནས་ཇེཊ་ཕི་ཡུལ་ཟེར་གྱི་འདུག་པ། གནམ་གྲུ་དང་དེ་ཚོ་ཡར་མར་འཕུར་སྐྱོད་བྱེད་དུས་ཙམ་པ་བེད་སྤྱོད་བཏང་ཡས་ཀྱི་སྣུམ་དེ་ཁོ་ཚོས་བཏོན་དགོས་རེད་ས། དེ་ནས་LPG། ཁ་ལག་བཟོ་དུས་ཀྱི་རླངས་རྫས་བརྗོད་པ་གེས་ལས་འོང་དེ་ཁོ་ཚོའི་བཟོ་གྲྭ་དེ་ནས་བཏོན་དགོས་རེད་ས། ད་ལྟ་ཨོ་སི་ཁྲུ་ལི་ཡ་རྒྱལ་ཁབ་ཆེན་པོ་དེ་ཁྱོན་ཡོངས་ལ་སྣུམ་བཏོན་སའི་གི་བཟོ་གྲྭ་གཉིས་མ་ཞིག་ཡོད་མ་རེད་ས། རྒྱལ་ཁབ་ཆ་ཚང་གི་སྣུམ་མང་ཆེ་ཅིག་ན་ཕྱི་ལོགས་ནས་དབོར་འདྲེན་བྱེད་དགོས་རེད། སྣུམ་བཟོ་གྲྭ་གཉིས་མ་ཞིག་ཡོད་མ་རེད། དང་པོ་དེ་དེ་རིང་ཁ་སང་མེ་དྲག་ཐེབས་སྐྱོ་ཞིག་འདུག་པ། གི་ལོང་ཨོ་ཨིལ་རི་ཕའི་ན་རི་ལབ་བཟོ་གྲྭ་ཞིག་འདུག་པ། འོང་དེ་གཅིག་རེད་ཤག་གི་ལོང་ལབ་དེ་ཡིན་ན་ཝིག་ཊོ་རི་ཡ་ཞེས་པ་དེའི་ནང་ལོགས་ཡོད་པའི་ས་ཆ་གཅིག་གི་མིང་རེད་ཤག་རེད་པ། ཁོང་ཚོའི་གི་སྟངས་འཛིན་བྱེད་མཁན་ཟེར་མ་རེད་པས། འོང་དེ་གི་བཟོ་ཚོང་ཁང་གི་མིང་ལ་ཝི་ཝ་ཨེ་ནར་ཇི་ལབ་དེ་རེད་ཤག་འོང་དེ་ཝིག་ཊོ་རི་ཡ་ཞེས་པ་གོང་དུ་ཞུས་ཚར་ནང་བཞིན་ཝིག་ཊོ་རི་ཡ་ཞེས་པ་དེའི་གི་50%་གི་སྣུམ་དེ་ཕ་ནས་བཏོན་དགོས་རེད་ས། ཨོ་སི་ཁྲུ་ལི་ཡ་གི་10%་གི་སྣུམ་དེ་ཨ་ནི་ཕ་ནས་བཏོན་དགོས་རེད་ཟེར་བ། གཉིས་པ་དེ་ཡིན་ན་ལེ་ཊོན་ཨོ་ཨིལ་རི་ཕའི་ན་རི་ལབ་ཞིག་འདུག་དེ་ཡིན་ན་བྷི་རི་སི་བྷེ་ནི་ཀུན་སི་ལེན་ཌི་ལབ་ས་ཆ་ཅིག་འདུག་རེད་པ། འོང་དེ་སྟངས་འཛིན་བྱེད་མཁན་ཟེར་མ་རེད། ཨོ་པ་རེ་ཊེཌ་ཟེར་བ་ཨེམ་པོ་ལབ་བཟོ་ཚོང་ཁང་ཞིག་འདུག་རེད་པ། འོང་དེ་ཡིན་ན་རྒྱལ་ཁབ་ཁྱོན་ཡོངས་ཀྱི་སྣུམ་མང་ཆེ་ཅིག་ལེ་ཊོན་ཨོ་ཨིལ་རི་ཕའི་ན་རི་ལབ་བཟོ་ཚོང་ཁང་ཞིག་འདུག་ག་སྣུམ་གྱི་བཟོ་གྲྭ་དེ་ནས་བཏོན་དགོས་རེད་ས། བྱས་ཙང་བཟོ་གྲྭ་དེ་གཉིས་ཡིན་ན་ཨོ་སི་ཁྲུ་ལི་ཡ་ལ་ཆ་བཞག་པ་ཡིན་ན་གལ་གནད་ཆེ་བའི་བཟོ་གྲྭ་གཉིས་ཆགས་བསྡད་ཤག་སྣུམ་གྱི་བཟོ་གྲྭ། རྒྱལ་ཁབ་ཀྱི་20%་གི་སྣུམ་དེ་བཟོ་གྲྭ་དེ་ནས་བཏོན་དགོས་རེད་ཟེར་བ། 80%་དེ་ཡིན་ན་རྒྱལ་ཁབ་གཞན་པ་ལ་བརྟེན་བྱས་དབོར་འདྲེན་བྱེད་དགོས་རེད་ས། ཨོ་སི་ཁྲུ་ལི་ཡ་ནང་ལོགས་ལ། སྔོན་མ་སྔོན་མ་2000་ལོ་དེ་བ་ཡིན་ན་ད་ཨོ་སི་ཁྲུ་ལི་ཡ་ནང་ལོགས་ལ་སྣུམ་བཏོན་ཡས་ཀྱི་བཟོ་གྲྭ་དེ་འདྲས་བདུན་ནས་བརྒྱད་བར་དུ་ཡོད་རེད་ཟེར་བ། རྒྱལ་ཁབ་དེའི་ཤར་ལྷོའི་ཁུལ་སུ་ཡིན་ན་སྣུམ་དེ་འདྲས་བཟོ་གྲྭ་ཆེན་པོ་བརྒྱབ་བྱས་ས་ནས་བྲུས་བྱས་རེད་པ། རྒྱ་མཚོ་ནས་བྲུས་བྱས་ཡིན་ན་བཏོན་དགོས་རེད་ས། ཨོ་སི་ཁྲུ་ལི་ཡ་ནང་ལོགས་ཀྱི་སྣུམ་གྱི་བཟོ་གྲྭ་དེ་ཚོ་ཡིན་ན་ནུབ་ཕྱོགས་ལ་ཡོད་པའི་ཨོ་སི་ཁྲུ་ལི་ཡ་གི་ཝི་ན་རི་ཕའི་ན་རི་ལབ་ཞིག་འདུག་དེ་ནས་ཨལ་ཊོ་ནི་ཡ་རི་ཕའི་ན་རི་ཝིག་ཊོ་རི་ཡ་ལབ་དེ་འདུག་དེ་ནས་བར་བྷ་རི་ཨའི་ལེན་རི་ཕའི་ན་རི་ཀུན་སི་ལེན་ལབ་དེ་འདུག་དེ་ནས་སའི་ཌི་ལིན་ Refinery New South Wales ལབ་དེ་འདུག་ར། ད་ལྟའི་ཆ་ནས་ན་Geelong Oil Refinery ལབ་དང་Latrton Oil Refinery ནས་དེ་གཉིས་མ་གཞི་ལྷག་ཡོད་མ་རེད་ས། ད་སྔོན་མ་དུས་ཚོད་ཅིག་ལ་སྣུམ་བཏོན་ཡས་ཀྱི་བཟོ་ཚོང་ཁང་སོགས་ར་བཟོ་གྲྭ་མང་པོ་ཅིག་ཡོད་རེད། ད་ལྟའི་ཆ་ནས་གཉིས་མ་གཞི་ལྷག་མེད་པའི་རྒྱུ་མཚན་དེ་ག་རེ་འདུག་ལབ་ཡིན་ན། ཨ་ནི་ཁོང་ཚོའི་ལུང་པའི་གི་བཟོ་གྲྭ་གཉིས་མ་གཞི་ཚང་མ་སྒོ་བརྒྱབ་པ་ཁེལ་བ་རེད་ས། ག་ཅི་ལབ་ན་རྒྱལ་ཁབ་དེ་ཡིན་ན་ལུང་པ་གཞན་པ་ནས་དབོར་འདྲེན་བྱས་ཏེ་སོ་སོའི་རྒྱལ་ཁབ་ནས་བཏོན་པ་དེ་ལས་གོང་ཆུང་བ་ཡོད་རེད། དམིགས་བསལ་གྱི་ད་ལྟ་ལྷོ་ཀོ་རི་ཡ་དང་སིང་ག་པུར་དེ་པ་ནས་ཨེ་ཤི་ཡ་ལུང་པའི་ནང་ནས་ཨ་ནི་སྣུམ་བཏོན་རྒྱུ་དེ་ཚོ་ཡིན་ན་ཨོ་སི་ཁྲུ་ལི་ཡ་ཉོས་བྱས་ཡིན་ན་གོང་ཆུང་ཆུང་ཞེ་པོ་ཅིག་ཡོད་རེད་ས། སིང་ག་པུར་དང་སའུ་ཐི་ཀོ་རི་ཡ་ཟེར་བ་ལྷོ་ཀོ་རི་ཡ་ཁོང་ཚོར་ཆ་མཚོན་པ་ཡིན་ན་ལས་སྣུམ་བཏོན་གྱི་ལག་ཆ་ཟེར་མ་རེད་པས། འོ་དེ་ཚོ་ཡིན་ན་དེང་དུས་ཅན་གྱི་ལག་ཆ་ཅིག་བྱས། ཨ་ནི་བཏོན་དུས་ཙམ་པ་མང་པོ་ཅིག་བཏོན་ཐུབ་བྱས། གོང་ཡང་ཆུང་ཆུང་སོང་ཙང་ཡིན་ན་ཨོ་སི་ཁྲུ་ལི་ཡ་གི་བཟོ་གྲྭ་དེ་ཚོ་སྒོ་བརྒྱབ་བྱས་རེད་པ། ཕ་ནས་ལུང་པ་གཞན་པ་ནས་དབོར་ཡ་འགོ་བཙུགས་པ་རེད་ས། ཨོ་སི་ཁྲུ་ལི་ཡ་ནང་ལོགས་ལ་སྣུམ་བཏོན་ཡ་དེ་ཡིན་ན་ཧང་སང་གི་གོང་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ཟེར་བ། གཅིག་ནས་ཡིན་ན་མི་གི་གླ་ཆ་དེ་ལེ་བར་ཀོ་སི་ཟེར་གྱི་འདུག་བ། མི་གླ་དེ་ཧང་སང་གི་ཆེན་པོ་རེད། མཐོ་པོ་རེད་ཟེར་བ། གཉིས་པ་དེ་ཡིན་ན་ཁོ་རང་ཚོ་གི་བཟོ་གྲྭ་དེ་ཡག་པོ་ཉར་ཡ་ཅིག་ཡོད་རེད་པ། མེན་ཊེ་ནན་སི་ཟེར་གྱི་འདུག་དབྱིན་སྐད་ནང་བཤད་པ་ཡིན་ན། འོ་འདི་དང་དེ་ཚང་མ་ལ་ད་འགྲོ་སོང་ཆེན་པོ་ཞེ་པོ་ཅིག་ཡོད་རེད་ས། དེ་ནས་ཁོ་ཚོའི་གི་སྔོན་མ་2000་ཙམ་དེ་བ་ཡོད་པའི་བཟོ་གྲྭ་དེ་ཚོ་ཡིན་ན་བཟོ་གྲྭའི་གི་ཅ་ལག་དེ་ཚང་མ་ད་རྙིང་པ་ཆགས་བྱས་རེད་པ། དབྱིན་སྐད་ནང་ཞུས་པ་ཡིན་ན་ཨེ་ཇིང་ཨིན་ཕ་སི་ཊྲག་ཅར་ཟེར་གྱི་འདུག་བ། ཅ་ལག་ཚང་མ་རྙིང་པ་ཆགས་བྱས་རེད་པ། ཨ་ནི་གལ་སྲིད་གསར་པ་ཉོས་པ་ཡིན་ན་དཔེ་གོང་ཆེན་པོ་རེད་ས། འོ་འདི་ཨ་ནི་བཟོ་གྲྭ་མང་པོ་ཅིག་ད་སྒོ་རྒྱག་དགོས་ཁེལ་རེད་ས། དེ་ནས་ཨོ་སི་ཁྲུ་ལི་ཡ་གི་ཡིན་ན་ཁོང་ཚོའི་གི་རྒྱལ་ནང་གི་སྣུམ་དེ་ཨ་ནི་ད་རྒྱལ་ཁབ་ཕྱི་ལོགས་ནས་དབོར་འདྲེན་བྱས་ཡོད་རེད་པ། འོ་དེ་འདྲས་ཅིག་བྱས་པ་རེད་ས། ཨོ་སི་ཁྲུ་ལི་ཡ་གི་ཤར་ལྷོའི་ཁུལ་དུ་ནོར་ཐི་ཝེ་སི་ཟེར་གྱི་འདུག་བ། ཁོང་ཚོའི་ལ་སྣུམ་ཡོད་རེད་ས། ཡིན་ནའི་ལས་རྒྱལ་ཁབ་གཞན་པར་བརྩིས་པ་ཡིན་ན་ཁོང་ཚོའི་གི་སྣུམ་བཏོན་ཡས་ཅིག་ཡོད་རེད་པ། འོ་འདི་ཉུང་ཉུང་ཞེ་དྲག་རེད། ཡིན་ནའི་ད་ད་ལྟའི་ཆ་ནས་ཡིན་ན་སྣུམ་གྱི་དཀའ་ངལ་གོ་ལ་ཁྱོན་ཡོངས་ལ་འཕྲད་བསྡད་ཙང་། ཉེ་ཆར་ཨོ་སི་ཁྲུ་ལི་ཡ་གི་སྲིད་བློན་ཨན་ཐོ་ནི་ཨལ་བྷ་ནི་སི་ཁོང་ཡིན་ན་སིང་ག་པུར་སྐོར་སྐྱོད་ཅིག་ཐད་ཤག་ར། སྐོར་སྐྱོད་ཅིག་ཐད་བྱས་ཡིན་ན་སིང་ག་པུར་གྱི་སྲིད་བློན་ལོ་རེན་སི་ཝོང་ལབ་ཞིག་འདུག་བ། འོ་འདི་མཉམ་དུ་མཇལ་འཕྲད་གནང་རྗེས་རྒྱལ་ཁབ་དེ་གཉིས་བར་གྱི་སྣུམ་གྱི་ཨ་ནི་འབྲེལ་ལམ་རྒྱུན་རིང་ཅིག་བཞག་ཡ་ཅིག་ཡོད་རེད་པ། སིང་ག་པུར་གྱིས་ཨོ་སི་ཁྲུ་ལི་ཡ་ལ་སྣུམ་བཙོང་ཡ་ཅིག་མེད་པས། འོ་འདིའི་སྒང་ལ་འབྲེལ་ལམ་གྲོས་མཐུན་ཅིག་བཞག་གནང་ཤག་སིང་ག་པུར་དེ་ཆ་མཚོན་པ་ཡིན་ན་ད་ཨོ་སི་ཁྲུ་ལི་ཡ་གི་སྣུམ་25%་དེ་ཕ་ནས་ཉོས་བྱས་དབོར་འདྲེན་བྱེད་དགོས་རེད་ས། སིང་ག་པུར་གྱིས་ཨོ་སི་ཁྲུ་ལི་ཡ་བཙོང་དགོས་ཟེར་བ། འོ་འདི་རྐྱེན་བྱས་ན་ཨ་ནི་སྣུམ་གྱི་འབྲེལ་ལམ་དེ་ཡག་པོ་བཞག་ཡ་ཅིག་ཡོད་རེད་པ། རྒྱུན་རིང་བཞག་ཡ་ཆེད་དུ་ཁོང་ཕ་གིར་ཐད་ཤག་ཟེར་བ། སིང་ག་པུར་ལ། སིང་ག་པུར་དེ་ཆ་མཚོན་པ་ཡིན་ན་གོ་ལ་ཁྱོན་ཡོངས་ལ་སྣུམ་དེ་འདྲ་གཙང་བཟོ་བྱེད་མཁན་ཅིག་ཡོད་རེད་པ། དང་པོ་རྒྱ་མཚོའི་ནང་གཏིང་ནས་ཡར་བཏོན་དུས་ཙམ་པ་ནག་པོ་ནག་རྐྱང་བེད་སྤྱོད་བཏང་ཡ་མེད་སྐྱོ་ཞིག་འདུག་བ། འོ་འདི་ཁོང་ཚོས་ཉོས་བྱས་ན་ཁོང་ཚོའི་ལུང་པའི་ནང་ལ་ཨ་ནི་གཙང་བཟོ་བྱེད་དགོས་རེད་ས། ཁོང་ཚོ་ལ་ཆ་མཚོན་པ་ཡིན་ན་བཟོ་གྲྭ་དེང་དུས་ཀྱི་འཕྲུལ་ཆས་ཧང་སང་ཡག་པོ་ཡོད་རེད་ས། འོ་འདི་རྐྱེན་བྱས་ན་ཨོ་སི་ཁྲུ་ལི་ཡ་གི་25%་ཅིག་རྦད་དེ་ཕ་གི་ལ་བསྙེས་བསྡད་ཡོད་རེད་པ། འོ་དེ་འདྲ་བྱེད་བསྡད་ཡོད་རེད། སིང་ག་པུར་ཞེས་པ་དེ་ཆ་མཚོན་པ་ཡིན་ན་ཁོང་ཚོའི་གི་སའི་འོག་སྣུམ་ཡོད་རེད་ལ་སྣུམ་ཡོད་མ་རེད་ས། ཡིན་ནའི་ལས་ཁོང་ཚོ་ལ་ད་གླིང་ཕྲན་ཆུང་ཆུང་ཞིག་རེད་འདུག་ག་སིང་ག་པུར་ཞེས་པའི་རྒྱལ་ཁབ་དེ་ཡིན་ན། ཡིན་ནའི་ལས་ཁོང་ཚོ་ལ་འཕྲུལ་ཆས་དེང་དུས་ཀྱི་འཕྲུལ་ཆས་ཧང་སང་ཡག་པོ་ཡོད་རེད་ས། འོ་འདི་རྐྱེན་བྱས་ཡིན་ན་དཀྱིལ་ཤར་གྱི་ལུང་པ་མང་ཆེ་ཅིག་གི་སྣུམ་དེ་ཁོ་རང་ས་ནས་ཁ་ཐུག་ཁོ་རང་བཏོན་བྱས་ཡིན་ན་སིང་ག་པུར་ལ་དབོར་འདྲེན་བྱས་བྱས་ཨ་ནི་སིང་ག་པུར་གྱིས་གཙང་བཟོ་བྱས་བྱས་རེད་པ། བེད་སྤྱོད་བཏང་ཡ་ཡོད་རྒྱུ་ཌི་ཟེལ་ལབ་དང་པེ་ཊྲོལ་ལབ་དང་LPG་ལབ་དང་ད་འདྲ་མི་འདྲ་ཞིག་འདུག་ག་སྣ་ཁ་འདྲ་མི་འདྲ་འོ་དེ་ཚོ་བཏོན་གྱི་ཡོད་རེད་ས། གནམ་གྲུ་བེད་སྤྱོད་བཏང་ཡ་ནས་འདྲ། མོ་ཊ་བེད་སྤྱོད་བཏང་ཡ་ནས་འདྲ། སྤྱི་སྤྱོད་རླངས་འཁོར་བེད་སྤྱོད་བཏང་ཡ་ནས་འདྲ། འོ་དེ་ཚོ་ཚང་མ་ལ་བཏོན་བྱས་ན་ཨ་ནི་རྒྱལ་ཁབ་མང་པོ་ཅིག་ལ་ཨ་ནི་དབོར་འདྲེན་བྱེད་ཀྱི་ཡོད་རེད་ས། འདི་ཡང་ཁོང་ཚོའི་གི་དཔལ་འབྱོར་གྱི་ཡོང་ཁུངས་ཡོད་ན་མེད་ན་ཅིག་ཆགས་བསྡད་ཡོད་རེད། སིང་ག་པུར་ཆ་མཚོན་པ་ཡིན་ན། སིང་ག་པུར་གྱི་ཁྱད་ཆོས་ཅིག་དེ་ག་རེ་འདུག་ལབ་པ་ཡིན་ན་གླིང་ཕྲན་ཆུང་ཆུང་ཞིག་སོང་ཙང་གོ་ལའི་གི་གྲུ་གཟིངས་བཀག་ས་གལ་གནད་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་ས། འདི་ལ་Strait of Malacca ཟེར་བ་ས་ཆ་འདི་མིང་ལ། འོ་འདི་རྐྱེན་བྱས་ན་སིང་ག་པུར་གྱི་སྣུམ་འདི་གཙང་བཟོ་བྱས་ཚར་རྒྱུ་འདི་རྒྱལ་ཁབ་མང་པོ་ཅིག་ལ་བཙོང་གི་ཡོད་རེད་ས། ཁོ་རང་ཚོའི་གི་The Strait of Malacca ཞེས་པའི་བརྒྱུད་ལམ་འདི་བརྒྱུད་བྱས། སིང་ག་པུར་ནང་ལ་སྣུམ་བཟོས་གཙང་བཟོ་བྱས་གཅིག་པུ་མིན་བྱས་ཁོ་ཚོ་སི་ཊོ་རེཇ་ཟེར་གྱི་འདུག་ག་ཉར་བསྡད་ཡོད་རེད་པ། འོ་འདི་ཡང་ཧང་སང་གི་ཆེན་པོ་ཡོད་རེད། འོ་འདི་འདྲ་ཨོ་སི་ཁྲུ་ལི་ཡ་དང་ཨ་ནི་སིང་ག་པུར་གྱི་སྣུམ་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཞུ་ཡས་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་འདི་ག་རེ་འདུག་ཞུས་པ་ཡིན་ན། ཨ་རི་གི་ཨ་ཧྥེ་རི་ཁ་གི་ལུང་པ་Democratic Republic of Congo ལབ་ཞིག་འདུག་ག་ཀོང་གོ་ཞེས་པའི་མི་རིགས་ནག་པོའི་གི་ས་ཆ་འདིའི་མི་30་ཅིག་ཨ་རི་ནང་ལ་ཡིག་ཆ་མེད་པ་བྱས་ཁྲིམས་འགལ་བྱས་བསྡད། ཁྲིམས་འགལ་བྱེད་མཁན་མི་30། ཕྱིར་འབུད་བཏང་ཡ་རེད་ཤག་ཨིན་སྐད་ནང་ཞུས་ན་ཌི་པོར་ཊི་ཟེར་བ། དེ་ཡིན་ན་སྲིད་འཛིན་ཊྲམ་གྱིས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་ཟེར་བ། ད་ལྟའི་ཆ་ནས་ཡིན་ན་ཨ་རིའི་ནང་ལོགས་ལ་ཁྲིམས་འགལ་བྱས་བསྡད་བསྡད་མཁན་གྱི་ཀོང་གོ་ལའི་དེ་གུ་རུབ། ཕར་སི་ཊི་གུ་རུབ་ཟེར་འདུག་བ། དང་པོ་དེ་ཨ་ནི་ཕྱིར་འབུད་གཏོང་དགོས་རེད་ཟེར། ཨ་རི་ནས་དེ་རིང་གི་བདུན་ཕྲག་འདི་ནང་ད་དེའི་ནང་ལོགས་ལ་མི་30ཅིག་ཡོད་རེད་ཟེར། ཁོང་ཚོ་ཡིན་ན་ད་གནམ་གྲུའི་ནང་བླུགས་བྱས་ཡིན་ན་ཨ་རི་ནས་ཁོང་ཚོའི་གི་ལུང་པ་ཀོང་གོ་ལ་ཞིག་ཏོག་འོན་དེ་ལ་ཕུད་པ་རེད་ཟེར། ཌི་པོར་ཊི་ཟེར་བ། དེ་མཉམ་འབྲེལ་བྱེད་མཁན་གྱི་རྒྱལ་ཁབ་དེ་ཡིན་ན་ཁོ་རང་ཚོ་རང་གི་རྒྱལ་ཁབ་ཀྱི་དཔོན་པོ་དང་སྲིད་འཛིན་ཊྲམ་ཐུག་འཕྲད་བྱས་བྱས་ཡིན་ན་ཨ་ནི་ཕུད་ཀྱི་ཡིན་ཟེར་བྱས་སྐད་ཆ་བཤད་པ་རེད། འོ་འདི་ཆ་མཚོན་པ་ཡིན་ན་ཧང་སང་གི་རྗེས་ལུས་ཤིག་ཐེབས་བསྡད་ཡོད་རེད་ཟེར། ཁོང་ཚོས་སྐད་ཆ་མ་བཤད་པ་བྱས། ཁས་ལེན་མ་བྱས་པ་བྱས་རེད་བ། བྱས་ཙང་མུ་མཐུད་བྱས་ཡིན་ན་ཀོང་གོ་ལའི་དེ་མི་འདི་ག་རེ་ཨ་རི་ནང་ལོགས་ལ་ཁྲིམས་འགལ་བྱས་བསྡད་བསྡད་མཁན་དེ་འདྲ་ཕུད་ཀྱི་ཡིན་ལབ་བསྡད་ཤག་འོ་འདི་འདྲ་ཀོང་གོ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཉི་ཧོང་དང་པོ་ལན་བར་གྱི་གསར་འགྱུར་གསར་པ་ཞིག་འདུག་ཞུ་བ། ཉི་ཧོང་གི་སྲིད་བློན་ཏཱ་ཀ་ཆི་དང་པོ་ལན་གྱི་སྲིད་བློན་ཌོ་ནལ་ཊ་སི་ཁོ་གཉིས་གཉིས་ཡིན་ན་ཁ་སང་སྤྱི་ཟླ་4པའི་ཚེས་15གི་ཉིན་མོ་དེ་ལ་ཀྲོག་ཀྱོ་ལ་མཇལ་འཕྲད་གནང་ཤག་པོ་ལན་གྱི་སྲིད་བློན་ཌོ་ནལ་ཊ་སི་ཁོ་རང་ཀྲོག་ཀྱོ་ལ་སྐོར་སྐྱོད་ལ་ཐད་ཤག་ཟེར་བ། ཐད་བྱས་ཡིན་ན་ཉི་ཧོང་གི་དཔོན་པོ་མཐོ་ཤོས་ཏཱ་ཀ་ཆི་མཇལ་འཕྲད་གནང་རྗེས་ཁོ་གཉིས་གཉིས་བར་དུ་ལ་ཚོགས་འདུ་ཚོགས་པ་དང་གྲོས་མཐུན་ཡང་མང་པོ་ཅིག་བཞག་གནང་ཤག་དེ་ཡིན་ན་རྒྱལ་ཁབ་འདི་གཉིས་བར་དུ་གི་འབྲེལ་ལམ་ཡག་པོ་ཅིག་བཞག་ཡ་བྱས་རེད་བ། དང་པོ་དེ་བདེ་འཇགས་བྱས། གཉིས་པོ་དེ་དཔལ་འབྱོར་བྱས། གསུམ་པ་དེ་གོ་ལའི་གི་གནས་སྟངས་འདི་ག་ལ་བཀའ་མོལ་ཡང་གནང་ཤག་དམིགས་བསལ་གྱི་ཡུཀ་རེན་དང་ཨུ་རུ་སུ་གི་རྙོག་དྲ་བྱུང་མ་རེད་པས། འོ་འདི་རྐྱེན་བྱས་ཡིན་ན་པོ་ལན་ནས་དངངས་སྐྲག་ཚ་པོ་ཅིག་ཆགས་བསྡད་ཡོད་རེད་ཟེར། ག་ཅན་ལབ་ཡིན་ན་ཡུཀ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་འདི་པོ་ལན་ཆགས་བསྡད་འདུག་ཟླ་བ་ཁ་ཤས་སྔོན་ལ་ཡིན་ནའི་ལས་ཨུ་རུ་སུ་གིས་ཌྲོན་ལས་འདི་འདྲ་བཏང་བྱས་ཡིན་ན་པོ་ལན་གྱི་ས་ཆ་མང་པོ་ཅིག་ལ་གཏོར་སྐྱོན་ཅིག་བྱུང་ཡོད་རེད། བྱས་ཙང་པོ་ལན་ཆ་མཚོན་པ་ཡིན་ན་ཡུཀ་རེན་གྱི་དམག་འདི་བརྒྱུད་བྱས་རེད་པ། ཁོ་ཚོ་ལ་གནས་སྟངས་ཛ་དྲག་ཆེན་པོ་ཞིག་ཆགས་བསྡད་ཡོད་རེད་ཟེར། འོ་འདི་རྐྱེན་བྱས་ན་ཉི་ཧོང་མཉམ་དུ་མཉམ་འབྲེལ་བྱས་འབྱོར་བ་བདེ་འཇགས་སྒང་ལ་འོ་འདི་སྒང་ལ་བཀའ་མོལ་གནང་ག་ཕེབས་ཤག་དེ་ནས་ཡིན་ན་ཡུ་རོབ་དང་ཨེ་ཤ་ཡ་གི་རྒྱལ་ཁབ་ཉི་ཧོང་འབྲེལ་ལམ་ཡག་པོ་ཅིག་བཞག་ཡ་འབྱོར་བ་འོ་འདི་འདྲས་ཀྱི་བཀའ་མོལ་དང་གྲོས་མཐུན་ཡང་གནང་ཤག་ད་དུང་དཀྱིལ་ཤར་གྱི་ལུང་པའི་གི་གནས་སྟངས་འདི་སྒང་ལ་བཀའ་མོལ་གནང་ཤག་ལབ་ནི་འདི་ནང་བཞིན་གྱི་ཨ་ནི་ཨིན་དུ་པེ་སི་ཕིག་ཟེར་བ་ཨིན་དུ་ཞི་བདེ་རྒྱ་མཚོའི་གི་ལམ་ཁ་ཅིག་ཡོད་མ་རེད་པས། འོ་འདི་སྒོ་ཕྱེ་བྱས་རེད་པ། རྒྱལ་ཁབ་ག་འདྲས་ཕྱིན་པ་ཡིན་ནའི་གྲུ་གཟིངས་འདི་ཚོ་ཡར་མར་འགྲོ་ཡས་ཀྱི་ཞི་བདེ་ཅིག་བསྐྲུན་ཡས་ཡིན་ཟེར་བྱས་བཀའ་མོལ་གནང་ཤག་ཨ་ནི་རྒྱལ་ཁབ་འདི་གཉིས་བར་དུ་ལ་ཡིན་ན་རྒྱུན་རིང་པོའི་གི་འབྲེལ་ལམ་ཅིག་བཞག་གི་ཡིན་གསུངས་ཤག་པོ་ལན་དང་ཉི་ཧོང་བར་གྱི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡས་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་སྲིད་འཛིན་ཊྲམ་གྱིས་རྒྱ་ནག་གི་དཔོན་པོ་མཐོ་ཤོས་ཞི་ཅིན་ཕིང་ལ་ཡི་གེ་ཞིག་བྲིས་པ་ཡིན་ཟེར་བྱས་ཁོ་རང་གིས་ཨེགས་སྒང་ལ་མཉམ་སྤྱོད་གནང་ཤག་ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན། ཁོ་རང་གི་ངོས་ནས་རྒྱ་ནག་གི་དཔོན་པོ་མཐོ་ཤོས་ཞི་ཅིན་ཕིང་ལ་ཡི་གེ་ཅིག་བྲིས་བྱས་ཡིན་ན། རྒྱ་ནག་གིས་ཨི་རན་ལ་གོ་མཚོན་འདི་འདྲའི་རྒྱབ་སྐྱོར་མ་བྱེད་རོགས། མ་སྤྲད་རོགས་བྱེད་ལབ་ཡིན་ཟེར་བ། དེ་ནས་ཞི་ཅིན་ཕིང་གིས་ཡིན་ན་ཁོ་རང་ལ་ཕར་ཡི་གེ་བྲིས་སོང་ཟེར་བ། ཡི་གེ་བསྐུར་སོང་། ཡི་གེ་ནང་ལ་རྒྱ་ནག་གིས་ཡིན་ན་ཨ་ནི་ཨི་རན་ལ་གོ་མཚོན་གྱི་རོགས་སྐྱོར་བྱེད་ཀྱི་མེད་ཟེར་བྲིས་ཤག་བྱས་ཙང་ཨ་རི་ཡིན་ན་སེམས་ཁྲལ་ཞེ་པོ་ཅིག་ཡོད་རེད་ཟེར། རྒྱ་ནག་གིས་ཨ་ནི་ཨི་རན་ལ་གོ་མཚོན་འདི་འདྲའི་སྤྲད་བྱས་རོགས་སྐྱོར་བྱེད་ཀྱི་རེད་བསམ་བྱས། སེམས་ཁྲལ་ཆེན་པོ་ཅིག་ཡོད་རེད་ཟེར། བྱས་ཙང་སྲིད་འཛིན་ཊྲམ་གྱིས་ཡིན་ན་ཨ་ནི་ཞི་ཅིན་ཕིང་ལ་ཡི་གེ་བསྐུར་དགོས་ཡས་ཀྱི་རྒྱུ་མཚན་འདི་རེད་ཟེར་བ། གོ་མཚོན་གྱི་རོགས་པ་མ་བྱེད་རོགས་བྱེད། ད་དུང་སྲིད་འཛིན་ཊྲམ་གྱིས་ག་རེ་བྲིས་འདུག་ལབ་ཡིན་ན། China is very happy that I am permanently opening the Strait of Hormuz. The Strait of Hormuz ཞེས་པའི་གོ་ལའི་གི་སྣུམ་ཡར་མར་དབོར་འདྲེན་བྱེད་ཀྱི་ལམ་ཁ་ཅིག་ཡོད་རེད་པ། འོ་འདི་ཡིན་ན་གཏན་འཇགས་བྱས་བྱས་རེད་པ། རྦད་དེ་ནི་སྒོ་ཕྱེ་བ་ཡིན་ཟེར་བ། I'm doing it for them ཟེར། འདི་རྒྱ་ནག་ཆེད་དུ་བྱེད་བསྡད་ཡོད་ཟེར། Also then the world འདི་ནང་བཞིན་གྱི་ནི་གོ་ལ་ཁྱོན་ཡོངས་ཀྱི་ཆེད་དུ་འཛམ་གླིང་ཆེད་དུ་ནི་The Strait of Hormuz ཞེས་པ་འདི་གཏན་འཇགས་ངང་ནས་སྒོ་ཕྱེ་ཚར་བ་ཡིན་ལབ་བྱས། The situation will never happen again. They agree not to send weapon to Iran ཟེར། བྱས་ཙང་རྒྱ་ནག་གིས་ཡིན་ན་གོ་མཚོན་འདི་བསྐུར་མེད་ལབ་སོང་། འོ་འདི་འདྲས་ཡང་ཁོ་རང་གི་ཨེགས་སྒང་ལ་བྲིས་ཤག་ཆ་ནས་ཡིན་ན་The Strait of Hormuz ཞེས་པ་འདི་ཡིན་ན་སྒོ་ཕྱེ་ཡོད་རེད་ཟེར། འདི་ཨི་རན་དང་ཨོ་མན་ཞེས་པའི་འདི་བརྒྱུད་ལམ་ཆུང་ཆུང་ཞིག་འདུག་ག་གྲུ་གཟིངས་འགྲོ་ས། ཨ་ནི་གྲུ་གཟིངས་དེ་ཚོ་ཡིན་ནའི་ལས་ཡར་མར་ཨ་ནི་ནམ་རྒྱུན་ནང་བཞིན་འགྲོ་བསྡད་ཡོད་རེད། འོ་འདི་ཡིན་ན་གོ་ལ་ཁྱོན་ཡོངས་ལ་གཏམ་བཟང་ཅིག་རེད་ཤག་ཞུ་ཡས་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་བལ་ཡུལ་དང་འབྲེལ་བའི་གསར་འགྱུར་ཞིག་འདུག་ད་ལྟ་ཀཏ་མན་ཌུ་པོ་སི་ཞེས་པའི་གསར་ཤོག་འདིའི་སྒང་ལ་མཉམ་སྤྱོད་ག་རེ་བྱས་འདུག་ལབ་ཡིན་ན། བ་ལིན་ད་ཤཱ་གི་གཞུང་གིས་དོན་ཚན་100ཞིག་བཏོན་ཡོད་པ། 100དེའི་ནང་ལོགས་ལ་ཨ་ནི་བལ་པོའི་ནང་ལོགས་ལ་མི་ས་ཡ་མང་པོ་ལོ་མང་པོའི་སྔོན་ནས་ཨ་ནི་མོ་ཊ་བཏང་ཡས་དང་སྦག་སྦག་བཏང་ཡས་ཀྱི་ལའི་སེན་སི་ཟེར་བ་ལག་འཁྱེར་དེ་སྙན་ཞུ་བརྒྱབ་བྱས་བཞག་བཞག་ས་ཡིག་ཚད་བཏང་ཚང་མ་ཚར་བྱས། རྩིས་བྱས་བཞག་བཞག་ཟེར་བ་ཉི་མ་གཞུང་གིས། ད་ལྟའི་ཆ་ནས་ཡིན་ན་དེ་རིང་གི་རེས་གཟའ་ལྷག་པ་དེ་ནས་འགོ་བཙུགས་བྱས་ཡིན་ན་ཁོ་ཚོས་པར་སློག་བརྒྱབ་བྱས་རེད་བ། ཨ་ནི་མི་དེ་ཚོའི་གི་ནང་ལ་བསྐུར་ཡས་འགོ་བཙུགས་བསྡད་བཞག་ཟེར་བ། འོ་དེ་ཆུ་ཚོད་24་གང་ཚང་ལས་ཀ་བྱེད་བསྡད་རེད་ཟེར། གལ་སྲིད་ཁྱེད་རང་ཉི་མ་མོ་ཊ་བཏང་ཡས་ཀྱི་ད་སྦག་སྦག་བཏང་ཡས་ཀྱི་ལའི་སེན་སི་ཟེར་བ་ལག་ཁྱེར་དེ་ཡིག་ཚད་འཕྲོད་ཡོད་པ་བྱས་རེད་བ། དེ་ནས་ཁོ་ཚོའི་གི་འདི་སྤྲད་འོ་འདུག་དངུལ་སྤྲད་འོ་འདུག་རེད་བ། དངུལ་འདི་སྤྲད་བྱས་ཨ་ནི་ཚང་མ་ཚང་ཡོད་ན་ད་ཆ་རྐྱེན་ཨ་ནི་ཁོ་ཚོས་པར་སློག་བརྒྱབ་བྱས་དེ་འདྲས་ཅིག་བཟོ་གི་འདུག་བ། འོ་འདི་སོ་སོའི་ནང་ལ་བསྐུར་དགོས་རེད། འོ་འདི་བ་ལིན་ཏ་ཤར་གྱི་གཞུང་གིས་ཨ་ནི་དོན་ཚན་100་ཅིག་བཟོས་སོང་བ། དེའི་ནང་ལོགས་ལ་ཚུད་བསྡད་རེད། ཨ་ནི་ཁོ་ཚོའི་གཞུང་གིས་ཡིན་ན་ད་ལྟ་ལའི་སེན་སི་ཡིག་ཚད་བཏང་ཚང་མ་བྱས་དངུལ་སྤྲད་ཚར་རྒྱུ་ཡིན་ན་ས་ཡ་གཉིས་ཚེག་དགུ་ཅིག་ལྷག་བསྡད་ཡོད་རེད་ཟེར། ཉི་མ་གཞུང་གིས་ཡ་མ་བྱས་བཞག་བཞག་ནི་རེད་བ། འོ་དེ་ཡིན་ན་སྤྱི་ཟླ་བདུན་པ་བར་དུ་ཨ་ནི་ཚང་མ་སྤྲད་ཚར་ཡ་ཞོར་བ་བ་ལིན་ཏ་གཞུང་གིས་དེ་འདྲས་ཀྱི་འཆར་གཞི་ཞིག་ཡོད་ལ་ནི་ད་ལྟ་སྤྲད་དང་སྤྲད་བཞིན་པ་ཡིན་གསུངས་བསྡད་ཤག་འོ་དེ་འདྲས་ཡང་བལ་ཡུལ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡའི་ལེ་ཚན་འདི་མཇུག་བསྡུས་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ། བདེ་ཅང་གོ། བའི།